ང་རང་མིང་ལ་ཡ་གུ་རུ་སྤྲུལ་སྐུ་ཟེར། ངའི་གི་མིང་ལ་མཁའ་འགྲོ་དབང་ཕྱུག་བྷོ་ཊི་ཡ་ཞུ་གི་ཡོད་ལགས། བཀའ་ས་ཆུ་ངའི་མིང་ང་ཚེ་རིང་རྣམ་རྒྱལ་ཟེར་ཅན་ལགས། གོང་ས་སྐྱབས་མགོན་ཆེན་པོས་དུས་རྒྱུན་དུ་བཀའ་གནང་བ་ནང་བཞིན་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ། འོ་དེ་འདྲ་དེ་ད་ཅིག་གི་འཛམ་བུ་གླིང་གི་གཅེས་ནོར་འདྲ་པོ་ཡོད་བསྡད་པ་དེ་ཡང་སོ་སོས་ག་ཚོད་ཐུབ་ཐུབ་འཆད་ཉན་འདྲ་པོ་བྱས་ནས་ཕན་ཐོགས་ཕྲ་ལ་ཕྲན་བུ་ཞབས་འདེགས་བྱུང་བ་དེ་ལ་རྒྱ་གར་དབུས་གཞུང་ནས་ངོས་འཛིན་གནང་བ་འདྲ་པོ་ཅིག་ལ་ང་རང་གི་ད་སེམས་ནང་ཚོར་སྣང་འདྲ་པོ་དེ་འདྲ་ཅིག་བྱུང་སོང་ཞུ་ཡ་ཡིན། ད་མོ་ན་ཐད་པོ་སོང་ད་ལོ་ཁོ་ཅི་ཟེར་ན་ང་དག་ས་ཚགས་པ་དགོན་པ་མང་པོ་ཞབས་ཕྱི་ཞུས་པིན། ད་ལྟའི་བྱིན་རླབས་སི་ཡིན་ནོག་བསམ་མཁན་ཅིག་མ་ན་ཐད་པོ་སོང་ད་ག་སོང་། ངས་དེ་ལོ་ངོ་ཆུང་ངུ་ནས་ལོ་15་16་ནས་འདི་འདྲ་ཞིག་ཕར་དཀའ་སྡུག་མང་པོ་ཅིག་སྤྱད་ནས་ངས་ལྷ་བྲིས་ཕུན་ཚོགས་བཟང་པོ་ཁོང་གི་ཐོག་ནས་ང་ཨ་ནི་ཁོང་གི་ཕྱོགས་ནས་སྦྱངས་པ་ཡིན་ལ། གཟེངས་རྟགས་འདི་རྒྱ་གར་འདི་རག་པ་སྐྱེས་ནས་ཡར་རྒྱས་ཆེན་པོ་ཅིག་ཡར་ངས་ཞུ་ཐུབ་པ་གི་ང་རང་ལ་སེམས་ཤུགས་ཆེན་པོ་ཅིག་སྐྱེས་པ་མ་ཚད་གཞུང་མང་པོ་ཅིག་བྲིས་ཟིན་ངེས་དེ་ཡི་སྐོར་ལ་གསལ་པོ་ཅིག་ཁོང་ཚོས་ཚང་མས་ཀྱི་ལོ་གཞོན་ཚང་མས་ཀྱི་ཧ་གོ་བ་དེ་ལ་ང་དགའ་པོ་ཆེན་པོ་ཅིག་འདུག་ལ།